འོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་38་དེ་ཆགས་བསྡད་འདུག་བ། དང་པོ་ཞིག་ད་འོ་འདི་sweet tea། Sweet ལབ་ན་མངར་མོ་ལབ། ས་ར་ཝ་ཨི་ཨི་ལ་ཨི་ར་ས་ཝ་ཨི་ཝི་ཊ་རེད་ད། Sweet། Sweet། ཊ་ཆ་ས་ཨི་ཨེ་ལ་ཨི་བྱས་tea། Sweet tea། Sweet tea ལབ་ན་ཇ་མངར་མོ་བྱས། Sweet ལབ་ན་སྤྱིར་བཏང་མངར་མོ་ལབ་ལེ། Tea ལབ་ན་ཇ་རེད་བ། དེ་ནས་དེ་འོག་དེ་ལ་tea རེད་བ། Tea། Tea དེ་ལབ་ན་ཇ་ལབ་དགོས། དེ་ནས་གསུམ་པ་དེ་vegetarian། Vegetarian། Vegetable ལབ་ན་ང་ཚོ་ནམ་རྒྱུན་ཚལ་མ་རང་སྔོ་ཚལ་རིགས་ལ་ལབ་ཀྱི་རེད་བ། དེ་ནས་འདི་ལ་vegetarian ལབ་ན་ཤ་མེད་ཀྱི་ཞལ་ལག་ལ་ལབ་དགོས། ཝ་ཨེ་ཝེ། ཇི་ལོ་ཀློག་རེད་བ། ག་ཅི་ན་འོག་ལ་ཡི་གེ་ཨི་དེ་འདུག་བ། ཇི་ཨི་ཨི་ཇི་རེད་བ། དེ་ནས་ཊ་ཨེ་ཊེ། ར་ཨའི་ཨེ་ཨེན་རེན། Vegetarian། Vegetarian ལབ་ན་ང་ཚོ་འདི་རེད། ཤ་མེད་ཀྱི་ཞལ་ལག་ལ་ལབ་དགོས། དེ་ནས་watermelon། ཝ་ཨ་ཝ་ཊ་ཨ་ར་ཊར། Water ལབ་ན་ང་ཚོ་ནམ་རྒྱུན་ཆུ་རེད་བ། ཨ་ནི་མ་ཨེ་མེ་ལ་ཨོ་ན་ལན་རེད་ད། Watermelon། Watermelon ལབ་ན་ཆུ་དགའ་གོས་ཤི་ཀྭ་ལབ་ཡོད། ང་ཚོ་རྒྱ་སྐད་ཐོག་ལ་ཞུས་ན། ད་ལྟ་འདི་བོད་སྐད་ཐོག་ལ་ཆུ་དགའ་གོས་ལབ་ཡོད་དོ། འོ་འདི་རེད། དེ་ནས་bottle། བ་ཨོ་བོ་ཊ་ར་ལ་ཨེ་རེད་དོ། འོ་དེ་ཨེ་རེད་དོ། Bottle། Bottle ལབ་ན་ང་ཚོ་ཤེལ་དམ། ཤེལ་དམ་ལབ་ཡ་ཅིག་ཡོད། འོ་ཆུ་བཏུང་ཡ་གི་ཤེལ་དམ་དོ། འོ་འདི་ལབ་ཡ་རེད། དེ་ནས་bowl། བ་ཨོ་ཌབ་ལིའུ། ཨོ་ཌབ་ལིའུ་ཨའོ་ར་བ་ཨའོ་བའོ་ལ་bowl། Bowl ལབ་ན་ང་ཚོ་ཕོར་པ་ལབ་ཡ་རེད། ཕོར་པ་ལ། དེ་ནས་དེ་འོ་དེ་ལ་chopsticks། སི་ཨེཆ་ཆ་ར་ཆ་ཨོ་ཆོ། ཕ་ཆ་ཨོ་ཕ་ཆོབ་རེད་ད། དེ་ནས་ས་ར། ཊ་ཨི་ཁ་ཊིག། སི་ཀེ་ལ་ཁ་ལ་འདོན་གྱི་རེད་བ། ཊ་ཨི་ཁ་ཊིག་བྱས་ས་ས་དེ་མཐའ་མ་ས་ཞིག་གཏོང་བ་དེ་མང་ཚིག་རེད། Chopstick། ཅ་ཨོ་ཕ་ཅོབ། སི་ཊིག་རེད་དོ། སི་ཊིག་སི་རེད་དོ། དེ་ནི་chopsticks། Chopsticks ལབ་ན་ང་ཚོ་ཁ་ཚིག་ལབ་ཡོད། འོ་འདི་རེད། དེ་ནས་ཁ་ཨུ་ཁ་ཁུག། ཁ་ར་ཨོ་ཨོ་ཨུ་ར་ཁ་ཨུ་ཁ་ཁུག། ཁུག་ལབ་ན་ཡང་ཨ་ནི་ད་ཞལ་ལག་བཟོས་པ་ལ་ཁུག་རེད། ད་ནི་འདི་ན་མ་བྱན་ལ་བྲིས་འདུག་བ། སྤྱིར་བཏང་མ་བྱན་དེ་ཚོ་ལ་ཤེཕ་རོ་ལབ་ར། ད་གནས་ཚད་མཐོ་བོ་དེ་ཚོ་ལ་ད་ཁུག་ལབ་ན་སྤྱིར་བཏང་ཞལ་ལག་བཟོས་པ་ལ་ལབ་རེད། དེ་ནས་དེ་འོ་དེ་dishes རེད་དོ། ཌ་ཨི་ཌི། ཨེས་ཨེཆ་ཤ་ར་ཤ་ཨི་ས་ཤེས་རེད་ད། ཤ་ཨེ་ས་ཤེས། Dishes། Dishes ལ་ཁ་ལག་གི་སྣོད་ཆས་ལ་གོ་གི་རེད། ཞལ་ལག་ལ་གོ་གི་རེད། ཡང་སྡེར་མ་ལ་གོ་གི་རེད། Dishes། Dish རེད། Dishes ཨི་ཨེས་དེ་མང་ཚིག་ཆགས་ཡོད་རེད་ད་ནི་འདི་ལ། དེ་ནས་fork། ཧྥ་ཨོ་ར་ཀ་ཧྥོག། ཧྥ་ཨོ་ར་ཧྥོག་ཀ་རེད་ད། ཧྥོག། ཧྥོག་ལབ་ན་ང་ཚོ་ཐུར་མ་ཁ་གསུམ་འདྲ་པོ་ཅིག་འདུག་ཨ། རྩེ་རྣོ་བོ་ཞིག་གསུམ་ནས་ཅིག་འདུག་ཨ། འོ་འདི་ལ་རེད།